ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་ངས་འདི་ནས་མ་ཌོག་ཊར་APJ ཨབ་དུལ་ཀ་ལམ། རྒྱ་གར་གྱི་སྲིད་འཛིན་ཟུར་པ། ཁོང་གི་སྐུ་ཚེ་གི་ལོ་རྒྱུས་འདི་ཨ་ནི་ཁ་སང་སྔོན་མ་གི་འཕྲོ་འདི་ནས་མ་ཞུ་ཆོག་ཅེས་ཞུ་ཡ་ཡིན། ཁ་སང་ང་ཚོ་མཚམས་འདྲ་བོ་འདི་ག་བ་ལ་བཞག་ཡོད་ཟེར་ལབ་ན། ཨ་ནི་ཁོང་གི་ཨ་ནི་བེ་ལི་སི་ཊིག་མི་ཛའིལ་ལབ་ཆོག་འདི་ག་འདྲས་བཟོས་ཡོད་མེད་འདིའི་མཚམས་བར་དུ་ལ་ཞུས་ཟིན་པ་ཡིན། བྱས་ཙང་ད་ཁོང་གིས་ད་བེ་ལི་སི་ཊིག་མི་ཛའིལ་བཟོས་ནས་ཨ་ནི་ཁོ་རང་གི་མིང་ལ་ཡ་ད་རྒྱ་གར་ཚོ་གིས་ཨ་ནི་ཁོ་རང་མིང་ལ་ཡ་མི་ཛའིལ་མེན་ཟེར། འོ་འདི་འདྲས་ཀྱི་ད་ག་ལབ་དགོས་རེད། ཁོ་རང་ལ་ཡ་ཆེ་བསྟོད་བཟོ་འདྲ་ཞིག་གནང་འདུག་འོ་འདི་རེད། ད་ཁོ་རང་གིས་བེ་ལི་སི་ཊིག་མི་ཛའིལ་མང་པོ་བཟོས་པ་རེད་དེ། ཡིན་ན་ཡང་འདིའི་ནང་ལོགས་ནས་ཨ་ནི་མི་ཛའིལ་སྐད་གྲགས་ཚ་ཤོས་འདྲ་བོ་དེ་མིང་ལ་ག་རེ་ཟེར་བ་ཟེར་ན། ཨག་ནི་མི་ཛའིལ་ཟེར་དེ་ཆགས་བསྡད་ཡོད་རེད་ཞུ་ཡས། འདི་ཁོ་རང་གིས་སྤྱི་ལོ་1989་ལོ་ལ་ཡ་ཨ་ནི་ཨག་ནི་མི་ཛའིལ་ཟེར་དེ་བཟོས་པ་རེད་ཞུ་ཡ་ཡིན། དེ་ནས་ཁོ་རང་ད་སྤྱི་ལོ་1992་ནས་སྤྱི་ལོ་1997་གྱི་བར་ལ་ཡ་ཨ་ནི་ཁོ་རང་རྒྱ་གར་གཞུང་གི་བདེ་སྲུང་ལབ་ར། བདེ་སྲུང་ལབ་ར་ད། བདེ་སྲུང་ལས་ཁུངས་ཟེར་བ་ར། དམིགས་བསལ་གྱི་ག་ཟེར་བ་ར། དམག་མི་གི་དམག་གི་བདེ་སྲུང་བརྗོད་ར། དེའི་གི་ཨ་ནི་ལག་ཆ་བཟོ་ཡ་ལ་ཡ། ད་ཅིག་རྡུལ་ཕྲན་མཚོན་ཆ་ག་ཟེར་བ། རྡུལ་ཕྲན་མཚོན་ཆ་མ་རེད། ག་ཟེར་བ་ར། མི་ཛའིལ་བཟོ་ཡ་ད། ད་ག་ན་དམག་གི་ལག་ཆ་ད་དེ་འདྲ་བཟོ་ཡ་གི་ཨ་ནི་སློབ་སྟོན་པ་བཟོ་འདྲ་ཞིག་ད་ཨིན་ཇིའི་ཚིག་ལ་ཞུས་ན། Scientific Advisors of Defence Ministers of India ཟེར། འདི་གི་ཐུགས་འགན་འདི་བཞེས་པ་རེད། ཁོ་རང་གིས་སྤྱི་ལོ་1992་ནས་97་བར་དུ་ལ་ཡ་དེའི་ཐུགས་འགན་འདི་བཞེས་པ་བྱས། དེ་ནས་སྤྱི་ལོ་1998་ལོ་ལ་ཡ་ཨ་ནི་ཁོང་གིས་ད་མི་ཚེ་ནང་ལོགས་ལ་ཡ་ད་སྐད་གྲགས་ཚ་ཤོས་དེ་ག་རེ་ལབ་ན། རྒྱ་གར་སྤྱི་ལོ་1998་ཀྱི་སྔོན་ལ་ཡ་རྒྱ་གར་འདི་ཨ་ནི་རྡུལ་ཕྲན་མཚོན་ཆ་ཡོད་མཁན་གྱི་ད་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། བྱས་ཙང་རྒྱ་གར་གྱི་རྡུལ་ཕྲན་མཚོན་ཆ་དང་པོ་འདི་ཁོང་གིས་བཟོས་པ་རེད་ལ། བཟོས་པ་འདི་ཡང་ལམ་ལྷོང་ཆེན་པོ་ཞེ་པོ་ཅིག་འདི་ཡང་རྡུལ་ཕྲན་མཚོན་ཆ་བཟོ་ཡ་འདི་ཡང་འགྲོ་སོང་འདི་ནམ་རྒྱུན་མི་ཚོ་གིས་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་པ་ཡིན་ན། རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་འགྲོ་སོང་ཞེ་པོ་བཏང་གི་ཡིན་ན། རྒྱ་གར་གྱི་ནི་རྡུལ་ཕྲན་མཚོན་ཆ་འདི་གཞན་དང་མི་འདྲ་བ་གི་ཨ་ནི་དཔེ་སྟོབས་ཆེན་པོ་ཅིག་བཟོས་པ་མ་ཟད། འགྲོ་སོང་འདི་ཡང་དེ་ཙམ་བཏང་མི་དགོས་པ་བྱས་ནས། འགྲོ་སོང་ཆུང་ཆུང་ཅིག་སྒང་ནས་ཨ་ནི་དཔེ་རྡུལ་ཕྲན་མཚོན་ཆ་ཆེན་པོ་ཞེ་པོ་ཅིག་བཟོས་བྱས། གང་ལྟར་འཛམ་བུ་གླིང་གང་ག་ཧང་སང་དགོས་ཡ་དང་ཧོན་འཐོར་དགོས་ཡ་ཅིག་བཟོས་པ་རེད། བྱས་ཙང་ཁོ་རང་གིས་སྤྱི་ལོ་1998་ལོ་ལ་ཡ་ཨ་ནི་རྒྱ་གར་གྱི་ད་ལྟ་པོར་ཁན་ལབ་ཡ་ས་ཆ་ཞིག་འདུག་དེ་ལ་ཡ་ཨ་ནི་རྒྱ་གར་གྱི་རྡུལ་ཕྲན་མཚོན་ཆ་དེ་ཚོད་ལྟ་བྱས་ནས། ཚོད་ལྟ་བྱས་འོང་དུས་ཙམ་པ་ལ་འདི་གི་ཚོད་ལྟའི་གི་ད་ག་ལབ་དགོས་རེད། ཅིག་གྲུབ་འབྲས་འདི་དཔེ་འཛམ་བུ་གླིང་མི་ཚང་མ་ཧང་སང་དགོས་ཡ་འདི་འདྲས་ཅིག་བྱུང་བ་རེད། བྱས་ཙང་འདི་ནས་བཟུང་ནས་ཨ་ནི་ཁོ་རང་ལ་ཡ་རྒྱ་གར་ཙམ་མ་ཡིན་པ་འཛམ་བུ་གླིང་ཁྱོན་ཡོངས་ཀྱིས་ཁོ་རང་ལ་ཡ་ག་རེ་ལབ་དགོས་ཡོད་རེད་ཟེར་ན། Best Nuclear Scientist། རྡུལ་ཕྲན་གྱི་མཚོན་ཆ་གི་ཨ་ནི་བཟོ་མཁན་གྱི་ད་ཚན་རིག་པ། ད་སྐབས་དེ་དང་དེའི་སྐད་ཆ་བཤད་དགོས་རེད་བ། དེ་དུས་ད་ཁོ་རང་ཡག་ཤོས་རེད། ད་ཁོའི་སྒང་ལ་ཡོད་མ་རེད་ཟེར། ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་ད་ངོས་འཛིན་ཐོབ་པ་བཟོ་འདྲ་ཅིག་འོ་དེ་འདྲས་བྱུང་བ་རེད་ཞུ་ཡ་ཡིན། ད་དེ་འདྲས་བྱས་ནས་ཨ་ནི་སྤྱི་ལོ་1998་ནས་ཨ་ནི་རྒྱ་གར་དེ་ཨ་ནི་རྡུལ་ཕྲན་མཚོན་ཆ་ཡོད་མཁན་གྱི་ད་རྒྱལ་ཁབ་ཅིག་ལ་ཡ་ངོས་འཛིན་ཐོབ་པ་རེད་ཞུ་ཡ་ཡིན། ད་དེ་ངོས་འཛིན་ཐོབ་ཡ་དེ་ཁོ་རང་གི་བཀའ་དྲིན་ལ་བརྟེན་བྱུང་བ་རེད་ལབ་དགོས་རེད། འོ་ད་དེ་འདྲས་འདྲ་བོ་ཅིག་རེད། དེ་ནས་སྤྱི་ལོ་1998་ཀྱི་ལོ་ལ་ཡ་ཨ་ནི་རྡུལ་ཕྲན་མཚོན་ཆ་དེ་ཚོད་ལྟ་བྱས་པ་དང་ཆབས་ཅིག་ལ་ཡ་ཁོ་རང་གིས་དེབ་ཅིག་བརྩམས་པ་རེད། དེབ་འདི་ད་སྐད་གྲགས་ཞེ་པོ་ཅིག་ཆེན་པོ་ཆགས་རེད་ཟེར་གྱི་འདུག་སྤྱིར་བཏང་དེབ་འདི་ཁོ་རང་མི་གཅིག་གཅིག་པོ་གིས་བྲིས་པ་ཡིན་ས་མ་རེད། མི་གཉིས། ཚན་རིག་པ་གཉིས་མཉམ་དུ་བྲིས་བཞག་རྒྱུ་གི་དེབ་ཅིག་ཡིན་ན་ཡང་གཙོ་བོ་འདྲ་བོ་དེ་བྲིས་མཁན་དེ་ཁོ་རང་ཡིན་ས་རེད། དེ་ཡིན་དུས་ཙམ་པ་ལ་དེབ་འདི་སྐད་གྲགས་ཚ་བོ་ཞེ་པོ་བྱུང་ཤག་དེབ་འདིའི་མིང་ལ་ཡ་A Vision for a New Millennium ཟེར་ཅིག་དེབ་ཅིག་ཁོ་རང་གིས་བརྩམས་པ་རེད་ཤག India 2020 A Vision for a New Millennium ཟེར་དེབ་འདི་བྱས། ད་དེབ་འདི་གི་ནང་དོན་འདྲ་བོ་གཙོ་བོ་དེ་ག་རེ་ལབ་ན། རྒྱ་གར་དེ་སྤྱི་ལོ་1920་ཐམ་པ། ལ་བྲིས་པ་ར། ཕྱི་ལོ་1920བར་དུ་ལ་ཡ་ཨ་ནི་རྒྱ་གར་ཨ་ནི་ཊེག་ནོ་ལོ་ཇི་ཟེར་དང་འཕྲུལ་ཆས་ཀྱི་ཐོག་ནས་ཨ་ནི་མ་འོངས་པ་ལ་ག་རེ་ཡར་རྒྱས་གཏང་དགོས་ཀྱི་ཡོད་མེད་དང་། ད་ག་ནང་བཞིན་རྒྱ་གར་འཕྲོད་བསྟེན་གྱི་ཐོག་ལ་ཡ་ཧེལ་ཐི་ཁེར་ཟེར་གྱི་འདུག་དེ་ག་འདྲས་བྱས་ནས་ཡར་རྒྱས་གཏང་དགོས་ཀྱི་ཡོད་མེད་དང་། ད་ག་ནང་བཞིན་མཱས་ཨེ་ཇུ་ཀེ་ཤན་ཟེར་གྱི་འདུག་ད་མཱས་ཨེ་ཇུ་ཀེ་ཤན་ཟེར་ཡ་དེ་ངས་བོད་སྐད་ལ་ཏག་ཏག་ཅིག་ལབ་ཐུབ་མ་སོང་། ད་ཤེས་ཡོན་དང་འབྲེལ་བ་ད་རེད། དེ་ཡིན་ན་ཡང་མཱས་ཨེ་ཇུ་ཀེ་ཤན་ལབ་ཡ་གི་གོ་བ་འདི་ཆ་ཚང་ཅིག་ངས་བོད་སྐད་ཐོག་ནས་ཞུ་ཤེས་མ་སོང་། གང་ལྟར་རྒྱ་གར་གཞུང་གིས་ད་ཤེས་ཡོན་ཟེར་ཡ་དེ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་མེད་དེ་འདྲའི་གི་སློབ་སྟོན་འཕྲུལ་ཆས་ལབ་ར་ཊེག་ནོ་ལོ་ཇི་དང་མ་འོངས་པ་སྤྱི་ལོ་2020བར་དུ་ལ་ཡ་ཨ་ནི་ཊེག་ནོ་ལོ་ཇི་ཡར་རྒྱས་ག་འདྲས་གཏང་དགོས། གོམ་པ་ག་འདྲས་སྤོ་དགོས་ཀྱི་ཡོད་མེད་དང་། འཕྲོད་བསྟེན་ག་འདྲས་ཡར་རྒྱས་གཏང་དགོས་ཀྱི་ཡོད་མེད་དང་། ཨ་ནི་ཤེས་ཡོན་གྱི་ཐོག་ནས་མཱས་ཨེ་ཇུ་ཀེ་ཤན་ཡར་རྒྱས་ག་འདྲས་གཏང་དགོས་མེད་དེའི་གི་སློབ་སྟོན་ཞེ་པོ་ཅིག་གནང་ཡོད་རེད་ཟེར་གྱི་འདུག་ཅེས་དེབ་དེ་སྐད་གྲགས་ཚ་པོ་འདྲ་ཞེ་པོ་ཅིག་བྱུང་བ་རེད་ཟེར་གྱི་འདུག་ཡིན་ན་ཡང་ད་ཁོང་ཚོ་གིས་གསུངས་པ་ནང་བཞིན་གྱི་རྒྱ་གར་གྱི་མཁས་པ་ཚོ་གིས་གསུངས་པ་ནང་བཞིན་གྱི་ལམ་ཁ་འདི་ག་ལ་ད་འགྲོ་ཐུབ་ཡོད་ས་མ་རེད། ད་སྤྱི་ལོ་2020ད་འགྲོ་ཚར། ད་25སླེབས་ཚར། ཁོང་གི་དེབ་དེ་དམིགས་ཡུལ་དེ་2020བར་དུ་ལ་ཡ་དེ་གསུངས་འདུག་ཡིན་ན་ད་2025ལ་སླེབས་ཚར། དེ་ཡིན་ནའི་ཁོང་གི་དེབ་ནང་གསུངས་པ་ནང་བཞིན་གྱི་ད་རྒྱ་གར་གཞུང་དང་མི་མང་ཚང་མ་གིས་འགྲོ་ཐུབ་ཡོད་ས་མ་རེད། ད་ཡིན་ནའི་ལམ་སྟོན་དེ་འདྲ་གནང་ཡོད་རེད། འོ་དེ་འདྲ་གསུང་གི་འདུག་ཞུ་ཡ་ཡིན། ཚེ་དེབ་དེ་སྐད་གྲགས་ཚ་པོ་ཡིན་ས་རེད། བྱས་ཙང་ཁྱེད་རང་ཚོ་དུས་ཚོད་ཁོམ་པ་དེ་འདྲ་ཡོད་ན་དེབ་དེ་ཨ་ནི་གཟིགས་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་དེ་ནས་ཁོ་རང་2002ལོ་ལ་ཡ། ཕྱི་ལོ་2002ལོ་ལ་ཡ། ཨ་ནི་རྒྱ་གར་གྱི་སྲིད་འཛིན་གྱི་འོས་མི་ལ་ཡ་ཨ་ནི་འོས་འདེམས་བྱུང་བ་རེད། ད་འོས་འདེམས་བྱུང་སྟེ་འོས་མི་ལ་འོས་འདེམས་བྱུང་བ་རེད་མ་གཏོགས་དེ་དུས་རྒྱལ་ཁ་ཐོབ་ཡོད་མ་རེད། འོས་འདེམས་འདི་དང་པོ་སུས་བྱས་པ་རེད་ལབ་དུས་ཙམ་པ་ལ་ཨ་ནི་NDAཟེར་གྱི་འདུག National Democratic Party ཟེར་ཏེ་འདི་NDAཟེར་ཏེ་ད་ལྟའི་ཆ་ལ་BJPགཞུང་འདི་རེད། འདི་དང་མཉམ་དུ་ལ་ཡ་ཨ་ནི་ཁོ་རང་ཚོ་གི་ག་ལབ་དགོས་རེད། པར་ཊི་ལབ་དགོས་རེད། ད་ཚོགས་པ་མང་པོ་ཅིག་ཆབ་སྲིད་ཀྱི་ཚོགས་པ་མང་པོ་ཅིག་ཚུར་བསྡུས་བཞག་རྒྱུ་ཅིག་ལ་NDAཟེར་གྱི་ཡོད་རེད། ད་འདི་བྱས་ཙང་NDAགི་ཨ་ནི་ཆབ་སྲིད་ཀྱི་ཚོགས་པ་འདི་གི་འོས་མི་ཅིག་ལངས་ཀྱི་ཡོད་རེད། སྐབས་དེ་དུས་གཞུང་འདི་གཞུང་འཛིན་མཁན་དེ་སུ་རེད་ལབ་ན་ཀོང་རེས་རེད། ཀོང་རེས་ཀྱིས་གཞུང་ཟིན་བསྡད་ཡོད་རེད། བྱས་ཙང་ཀོང་རེས་རུ་ལིང་པར་ཊི་བྱས་ཨོ་པོ་ཟི་ཤན་པར་ཊི་ལབ་ད་ཕྱོགས་འགལ་ཚོགས་པ། སྐབས་དེ་དུས་ཕྱོགས་འགལ་ཚོགས་པ་འདི་NDAརེད། BJPགཞུང་འདི་གཙོ་བོ་རེད། བྱས་ཙང་BJPགཞུང་ལབ་པ་ད་སྐབས་དེ་དུས་གཞུང་མ་རེད་བ། སྐབས་དེ་དུས་ཁོང་ཚོ་ཕྱོགས་འགལ་ཚོགས་པ་རེད། བྱས་ཙང་ཕྱོགས་འགལ་ཚོགས་པ་གི་འོས་མི་དེ་ལ་ཡ་ཁོ་རང་ལངས་པ་རེད། ཡིན་པ་ཡིན་ན་ལངས་པ་རེད་དེ། ཨ་ནི་སྐབས་དེ་དུས་ཀྱི་གཞུང་འཛིན་མཁན་གྱི་ཚོགས་པ་ཀོང་རེས་ཀྱི་ངོས་ནས་འོས་མི་ཅིག་ལངས་དགོས་པ་ར་དེ་ལངས་ཡོད་མ་རེད། མ་ལངས་ནས་གཞུང་འཛིན་མཁན་གྱི་ཨ་ནི་ག་ལབ་དགོས་རེད། གཞུང་འཛིན་གྱི་ཚོགས་པ་དང་ཨ་ནི་གཞུང་མ་འཛིན་མཁན་ཕྱོགས་འགལ་ཚོགས་པ་གཉིས་ཀ་གི་ཨ་ནི་འོས་མི་དེ་ཁོ་རང་ལ་ཡ་ད་འདེམས་ཐོན་འགྲོ་བྱུང་། ཨ་ནི་ཁོ་རང་རྒྱ་གར་གྱི་སྲིད་འཛིན་ལ་འདུག་སེ་ཕྱིན་ནས་ཨ་ནི་སྤྱི་ལོ་2002ཨ་ནི་སྤྱི་ཟླ་བདུན་པའི་གི་ཨ་ནི་ཕྱི་ཚེས་18ཏ་རིག་18ཉིན་མོ་ལ་ཡ་ཨ་ཁོ་རང་རྒྱ་གར་གྱི་སྲིད་འཛིན་གྱི་ཨ་ནི་འོས་འདེམས་ལ་བྱུང་ནས་ད་ག་འདྲ་སྲིད་འཛིན་གྱི་རྐུབ་བཀྱག་ལ་ཡ་བཞུགས་བྱས་ཨ་ནི་ཐུགས་འགན་བཞེས་པ་འོ་དེ་འདྲ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ཁོ་རང་སྲིད་འཛིན་ཆགས་ཚར་བའི་རྗེས་ལ་ད་འདི་སྔོན་ལ་ཁོ་རང་ཚན་རིག་པ་རེད་བ། ཚན་རིག་པའི་གནས་ཚུལ་རེད་བ། ད་ཁོ་རང་སྲིད་འཛིན་ཆགས་ཚར་བའི་རྗེས་ལ་ཡ་མི་ཚང་མས་ཀྱི་འཛམ་བུ་གླིང་ནང་ད་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་ཡ་ཁོ་རང་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན། People's President ཟེར་ཏེ་མིང་དེ་བཏགས་ཡོད། People's President ག་རེ་བྱས་ནས་ལབ་པ་རེད་ལབ་ན། ཁོ་རང་ག་བ་ལ་ཕེབས་པ་ཡིན་ན་ཡང་སྤྱིར་བཏང་ནས་ཨིན་ཇི་གི་ཚིག་ལ་privilege ལབ་ཀྱི་འདུག་ཁོ་རང་ལ་ཡ་སྐུ་སྲུང་བ་ཡིན་ན་འདྲ་འདུག་ག་རེ་ཡིན་ན། ཁོ་ལ་ཡ་དམིགས་བསལ་གྱི་ད་ཆེ་བསྟོད་བྱེད་པ་རེད་ད། ཨ་ནི་སྤྱིར་བཏང་ནས་སྲིད་འཛིན་རྒྱ་གར་སྲིད་འཛིན་ས་ཆ་ག་བ་ལ་ཕེབས་པ་ཡིན་ན་ཡང་ཁོ་རང་ལ་ཡ་རྐུབ་བཀྱག་ཅིག་ལོགས་ཀ་ཅིག་བཙུགས་དགོས་ཀྱི་འདུག་ཡིན་ན་ཡང་ཌོག་ཊར་ག་ལབ་རེད། APJ ཨབ་དུལ་ཀ་ལམ་ག་བ་ལ་ཕེབས་ན་ཡང་རྐུབ་བཀྱག་ལོགས་ཀ་ཁྱོན་ནས་ཡོད་མ་རེད་ཟེར་གྱི་འདུག་ཁོ་རང་ག་བ་ལ་ཕེབས་ན་ཡང་ནམ་རྒྱུན་མི་དཀྱུས་མ་ནང་བཞིན་བཞུགས་བྱས་ག་བ་ཡིན་ན་ཡང་དཔེར་ན་ཚོགས་འདུ་ཆེན་པོ་འདི་འདྲ་ལ་ཡིན་ན་སྲིད་འཛིན་གྱི་རྐུབ་བཀྱག་དཀྱིལ་མ་ལ་ཨ་ནི་གཡས་གཡོན་ལ་འདུག་བྱས་ཁོ་རང་འཁྲིས་ལ་མེད། ཁོ་རང་གཅིག་པོ་ལོགས་ཀ་ལ་བཞུགས་དགོས་ཀྱི་ཟེར་ཁོ་འདི་འདྲ་ཡོད་མ་རེད་ཟེར་གྱི་འདུག་དེ་ཚོ་ཚང་མ་མེད་པ་བཟོས་ནས་ཁོ་རང་གིས་རྦད་སིམ་པལ་བྱས་ནས་མི་དང་མཐུན་པོ་བྱས་ནས་མི་སྐྱོ་པོ་ཨ་ནི་དམིགས་བསལ་གྱི་ད་ལྟ་སྲིད་འཛིན་བཞུགས་ས་གི་ད་ག་རེ་ཟེར། President Palace ལབ་ཀྱི་འདུག་ད་རྒྱ་གར་གྱི་ཚིག་ལ་Rashtrapati Bhavan ཟེར་ནས་ཅིག་ལབ་ཀྱི་འདུག་འོ་འདི་ཨ་ནི་ཁོ་རང་གི་སུ་ཡོང་པ་ཡིན་ན་ཆོག་མཆན་དེ་ནི་དམིགས་བསལ་ཞུ་མི་དགོས་པ་བྱས་སུ་ཡོང་ཡོང་སོ་འདྲ་སྒོ་ཕྱེ་ཕྱེ་བ། ཤག་པ་བཟོ་འདྲ་ཞིག་འོ་དེ་འདྲས་རེད་འདུག་བ། བྱས་ཙང་མི་མང་དཀྱུས་མ་སུ་འདྲ་ཅིག་ཡོང་ནས་ཁོ་རང་ལ་ཐུག་ག་འགྲོ་དགོས་བྱུང་ན་ཁོ་ཐུག་རྐྱང་རེད་ཅིག་ཐུག་རྐྱང་རེད་ཟེར་གི་འདུག་མ་ཐུག་པ་དེ་འདྲས་ཁྱོན་ནས་ཡོད་མ་རེད་ཟེར་གི་འདུག་བྱས་ཙང་ཨ་ནི་མི་མང་ལ་ཞེ་པོ་ཅིག་ཁོ་རང་མི་མང་ལ་མར་བབས་ནས་རྒྱ་གར་གྱི་སྲིད་འཛིན་ཡིན་པའི་བཟོ་འདྲ་ཁྱོན་གནང་གི་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་མི་ཚོ་གིས་རྒྱ་གར་མི་ཚོ་དགའ་པོ་ཞེ་པོ་བྱས་ནས་ཁོ་རང་གི་མིང་ལ་ཡ་People's President ཟེར་མིང་དེ་བཏགས་པ་རེད་ཟེར། ད་ད་ལྟ་བར་དུ་ལ་President མང་པོ་བྱུང་སྟེ་འདི་གི་སྲིད་འཛིན་མང་པོ་བྱུང་བའི་ལོ་རྒྱུས་ནང་ལོགས་དེ་འདྲ་ཅིག་བྱུང་ཡོད་ས་མ་རེད། བྱས་ཙང་ཁོ་རང་ལ་ཡང་དམིགས་བསལ་གྱི་མིང་དེ་འདྲ་ཞིག་ཐོབ་པ་རེད། ད་མི་མང་གི་སྲིད་སྐྱོང་ཁ་ས་མི་མང་གི་སྲིད་འཛིན་ཟེར་གྱི་མིང་དེ་ཐོབ་པ་རེད་ཞུ་ཡ་ཡིན། དེ་ནས་2002་2007བར་དུ་ལ། 2002་ནས་2007བར་དུ་ལ་ཁོ་རང་གིས་སྲིད་འཛིན་གྱི་ཐུགས་འགན་དེ་བཞེས། 2007་གྱི་རྗེས་ལ་ཡང་བསྐྱར་ཁོ་རང་མགོ་ནས་སྲིད་འཛིན་ལ་ཡ་ལོ་ལྔ་གི་དུས་ཡུན་ཚང་ནས་ཡང་བསྐྱར་མགོ་ནས་ལངས་ཆོག་གི་ཡོད་རེད། ཁོ་རང་ལངས་པ་ཡིན་ན་ཡང་ཁོང་གི་ཁ་གཏད་ལ་འོས་མི་སུ་གཅིག་ཡོད་མ་རེད། ཁོ་རང་ཡང་བསྐྱར་མུ་མཐུད་ནས་གནང་ན་འགྲིག་གི་ཡོད་རེད་དེ། ཡིན་པ་ཡིན་ན་ཡང་སྐབས་དེ་དུས་ད་ཁོ་རང་གིས་ང་ད་སྲིད་འཛིན་བྱེད་ཀྱི་མེད། ད་སྲིད་འཛིན་ལོ་ལྔ་དུས་ཡུན་དེ་བྱས་པ་ཡིན། ད་འགྲིག་སོང་ཟེར་ནས་ཁོ་རང་རང་གིས་མཚམས་འཇོག་བྱས། འདུག་བྱས་ནས་ཨ་ནི་བྱུང་བ་རེད། བྱས་ཙང་ད་2007་ལོ་ལ་ཁོ་རང་སྲིད་འཛིན་ཟུར་པ་ཆགས་རེད། སྲིད་འཛིན་ཟུར་པ་ཆགས་པ་ནས་བཟུང་ནས་2015་བར་དུ་ལ་ཡང་། 2015་བར་དུ་ལ་ཁོ་རང་སྲིད་འཛིན་ཟུར་པ་ཅིག་རེད་དེ། ཡིན་ནའི་འདུག་བྱས་ནས་བཞུགས་ཡོད་ས་མ་རེད། སློབ་གྲྭ་ཁག་དང་དམིགས་བསལ་གྱི་ད་ཅིག་ཡོད་ར། དེ་འདྲའི་གི་སློབ་གྲྭ་ཆུང་ཆུང་ཡིན་ན་འདྲ། སློབ་གྲྭ་ཆེན་པོ་ཡིན་ན་འདྲ། མཐོ་རིམ་སློབ་གྲྭ་ཁག་སུ་འདྲ་པོ་ཅིག་ཁོ་རང་ལ་ཡ་ཅིག་གི་ལེག་ཅར་བཤད་ག་ཡོང་རོགས་བྱེད་ལབ་ན་ཁོ་རང་ཕེབས་རྐྱང་རེད་ཟེར་གི་འདུག་ག་ས་ག་ལ་རྒྱ་གར་གྱི་ཁྱོན་ཡོངས་ལ་ཡ་གཏམ་བཤད་གནང་ག་ཕེབས། ལྷག་པར་དུ་མཐོ་རིམ་སློབ་གྲྭ་ཁག་དེ་ཚོ་དང་ཅིག་གཞི་རིམ་སློབ་གྲྭ་ཁག་དེ་ཚོ་ལ་ཡ་ཕྱིན་ཅིག་སྤུ་གུ་མཉམ་དུ་ཐུག་ནས་སྤུ་གུ་ཚོ་ལ་སློབ་སྦྱོང་བསླབས་ནས་དགེ་རྒན་རང་བྱས་ནས་བཞུགས་རེད་ཟེར་གི་འདུག་སྲིད་འཛིན་ཚར་བའི་རྗེས་ལ་ཡ་སྲིད་འཛིན་ཟུར་པ་བྱས་ནས་དགེ་རྒན་ནང་བཞིན་བྱས་ནས་འགྲོ་མཁན་དེ་ད་ཁོ་རང་མ་གཏོགས་བྱུང་ཡོད་ས་མ་རེད། བྱས་ཙང་ཁོ་རང་དཔེ་དགེ་རྒན་ཡག་པོ་ཞེ་པོ་ཅིག་བརྩི་གི་འདུག་བྱས་ཙང་དགེ་རྒན་ཡག་པོ་ཅིག་གིས་ལས་འགན་དེ་བཞེས་པ་རེད། འོ་ད་འདི་འདྲའི་འདྲ་པོ་ཅིག་ད་ནང་བཞིན་ཁོ་རང་ང་རང་ཚོ་རྒྱལ་བ་དོན་གྱི་བདག་པོའི་གི་ཐུགས་དགོངས་ནང་བཞིན་གྱི་ཨ་ནི་ཅིག་ག་ལབ་དགོས་རེད། འཛམ་བུ་གླིང་གི་ཞི་བདེ་དང་ལྷག་པར་དུ་ཆོས་ལུགས་མཐུན་འབྲེལ་དང་། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དགོངས་དོན་ནང་བཞིན་གྱི་ཨ་ནི་ག་ལབ་དགོས་རེད། ཅིག་འཛམ་བུ་གླིང་གི་བཟང་སྤྱོད་གོང་འཕེལ་དུ་བཏང་ཡ། འདི་འདྲའི་གི་ཐོག་ལ་ཡ་ཨ་ནི་ཐུགས་འགན་ཞེ་པོ་ཅིག་བཞེས་བྱས། ཨ་ནི་ལྷག་པར་དུ་ཀྱང་ཁོ་རང་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་འདི་འདྲ་མང་པོ་ཅིག་ཀློག་བྱས། ཨ་ནི་སྐུ་མདུན་ལ་ཡ་ཡིད་སྨོན་ཞེ་པོ་ཅིག་ཡོད་བསྡད་པ་དེ་འདྲ་ཞིག་ཆགས་ཀྱི་འདུག་བྱས་ཙང་ང་རང་ཚོ་སེམས་དང་སྲོག་གི་ཨ་ནི་ག་ལབ་དགོས་རེད། ཚོགས་པ་བྱོས་ར་དེའི་གོ་སྒྲིག་དང་། ཨ་ནི་ད་ག་ནང་བཞིན་Universal Responsibility ཟེར་ཚོགས་པ་བྱོས་རེད། དེ་གི་Foundation ལབ་ར། ཚོགས་པ་འདི་གི་དེའི་འོག་ལ་ཡ་ཨ་ནི་དེ་བ་བགྲོ་གླེང་དེ་འདྲའི་གོ་སྒྲིག་གནང་བཞག་རྒྱུ། འོ་དེ་འདྲའི་ལ་ཡ་ཁོ་རང་རྒྱལ་བ་རིན་པོ་ཆེ་དང་ཨ་ནི་ལྷན་དུ་ཨ་ནི་དཔེ་དེ་བགྲོ་གླེང་དེ་འདྲ་ལ་མཉམ་ཞུགས་གནང་བྱས་འདུག་བྱས་ནས་ཁོ་རང་གི་ག་ལབ་དགོས་རེད། དམིགས་བསལ་གྱི་ཅིག་འཛམ་བུ་གླིང་སྤྱི་ལ་ཡ་ཞི་བདེ་དང་། ཨ་ནི་དམིགས་བསལ་གྱི་ཤེས་ཡོན་དང་། ཤེས་ཡོན་ནང་ནས་བཟང་སྤྱོད་ཀྱི་ཤེས་ཡོན་དང་། འདི་འདྲའི་གི་ཨ་ནི་ག་རེ་སློབ་སྦྱོང་སྤྲད་ཡ་གི་ཐོག་ལ་ཡ་ཨ་ནི་ཕྱག་ལས་ཤུགས་ཆེན་པོ་གནང་ཡོད་རེད། ད་ནང་བཞིན་ཁོ་རང་ཆེད་དུ་མངགས་ནས་རྡ་རམ་ས་ལ་ལ་ཡ་ཕེབས་བྱས། ཧི་མ་ཅལ་མངའ་སྡེ་ལ་ཕེབས་པའི་ཞོར་ཅིག་ལ་ཆེད་དུ་མངགས་ནས་རྡ་རམ་ས་ལ་ལ་ཕེབས་བྱས་རྒྱལ་བ་རིན་པོ་ཆེ་མཇལ་བྱས་འདུག་བྱས་ནས་བྱུང་ཡོད་རེད་ཞུ་ཡ་Abdul Kalam, human level, very nice person. Then the secondary level, His family Muslim. Then through modern education, eventually become great scientist. Wonderful. Then he hold the highest office of the nation, president. So when he sort of took the position of president of this great nation, his sort of human sort of nature still very much alive. So I admire him. I have deep respect. And then also he show to me great interest about some of the Buddhist texts, sort of the mentioning about altruism. He had special sort of interest like that. So, as my very, very dear friend, I always remember him till my death, I remember. And I want to express my condolence to his family member. And I was told one of his elder brother, 90 year old, 99. So especially, I sort of express my condolence to him. And I wish I can live as long as his 99 year old. Thank you. ཨ་ནི་འདི་འདྲའི་ཁོ་རང་ད་ཅིག་རྒྱ་གར་གྱི་སློབ་གྲྭ་ཁག་ལ་ག་ས་ག་ལ་འདུག་ཕྱིན་གཏམ་བཤད་གནང་ནས་འགྲོ་བསྡད་དུས། ཨ་ནི་ཅིག་སློབ་ཁྲིད་བྱེད་ག་ཁ་ཤས་ཟླ་བ་གཅིག་དེ་འདྲའི་སྐད་བཏང་ནས་ཕེབས་ཀྱི་རེད་ཟེར། ད་ཟླ་བ་གཅིག་འཛིན་གྲྭ་བསླབ་ག་ཕེབས་ཨེ་འདྲ་བྱས་ནས་ཕེབས་ཀྱི་ཡོད་རེད་ཟེར་ག། བྱས་ཙང་ཁོ་རང་ཨ་ནི་ཤི་ལོང་ཟེར་དེ་ལ་ཡ་ཤི་ལོང་གི་IIM་ཟེར་གི་མཐོ་རིམ་སློབ་གྲྭ་དེའི་ནང་ལོགས་ལ་ཡ་ད་གཙུག་ལག་སློབ་གཉེར་ཁང་དེའི་ནང་ལོགས་ལ་ཡ་2015་གི་སྤྱི་ཟླ་7་པའི་གི་ཕྱི་ཚེས་ལབ་ར་ད་ཏ་རིག་ཟེར་ན་ཕྱི་ཚེས་27་ལ་ཡ་ཁོ་རང་གཏམ་བཤད་ཅིག་བྱེད་བསྡད་པའི་ཁ་ཐུག་ཐོབ་རྒྱག་སྒོ་རྒྱག་ཁོ་རང་ལ་སྙིང་གི་ན་ཚ་ད་ཨིན་ཇི་གི་ཚིག་ལ་cardiac arrest་ལབ་ཀྱི་འདུག་འོ་འདི་འདྲས་ཅིག་བྱུང་འདུག་སྙིང་གི་འདི་འདྲས་ཅིག་ད་ཁོ་ད་དཀའ་ངལ་ཞིག་འཕྲད་ནས་ཁོ་རང་དཔེ་གཏམ་བཤད་བྱེད་ཀྱི་བྱེད་ཀྱི་ལ་མར་རིལ་སོང་ཡིན་ས་རེད། ཨ་ནི་རིལ་སོང་ནས་ཨ་ནི་འདུག་སེ་བྱས་ནས་སྨན་ཁང་ལ་ཁྲིད། སྨན་ཁང་ལ་ཁྲིད་འགྲོ་དུས་ཨ་ནི་ད་ག་རང་གི་ཉིན་མོ་ད་ག་རང་ལ་སྨན་ཁང་ལ་ཡང་ཁོ་རང་གྲོངས་པ་རེད་ཤག་འོ་ད་འདུག་སེ་བྱས་ནས་ཏ་རིག་27་ལ་གྲོངས། ཨ་ནི་28་དང་29་བྱས་30་ཉིན་མོ་དེ་ཁོ་རང་གི་ཕུང་པོ་དེ་ཁོ་རང་སྔོན་མ་འཁྲུངས་ས་གི་ལུང་པ་ཅིག་ཡོད་ར་ར་མེ་ཤྭ་རམ་ཟེར་ཡ་དེ་ལ་མར་རང་འཇགས་འཁྱེར་ཡོང་ནས་ཨ་ནི་ཕ་གི་ལ་ཡང་ཕུང་པོ་དེ་སྦས་བྱས། ཨ་ནི་ག་ལབ་དགོས་རེད་ད། འདས་མཆོད་བྱས་ཟེར་བ་རེད། ག་ལབ་དགོས་རེད། འོ་ད་འདུག་སེ་བྱས་གནང་བ། ད་གང་ལྟར་འདུག་སེ་བྱས་ནས་བྱས་འདུག་ཨ་ནི་འདིའི་མཇུག་ལ་ཡ་སྐབས་དེ་དུས་ད་ཁོ་རང་2015་ལོ་ལ་2014་ལོ་ལ་ཨ་ནི་རྒྱ་གར་གྱི་ཨ་ནི་གཞུང་འདི་ཀོང་རེས་ཀྱི་གཞུང་འདི་ཤོར་བྱས། ཨ་ནི་BJP་གཞུང་ལ་ན་རེན་དྲ་མོ་དི་སྲིད་འཛིན་གསར་པ་ག་དུས་བྱས། 2014་ལོ་ལ་ཁོ་ལངས་བྱས། 2015་ལོ་ལ་ཁོ་རང་གྲོངས་པ་རེད་བ། བྱས་ཙང་ན་རེན་དྲ་མོ་དི་མཆོག་གིས་ཨ་ནི་ཁོང་ལ་ཡ་ཨ་ནི་ཁོང་གྲོངས་པ་ཉིན་མོ་དེ་ནས་བཟུང་ནས་ཉི་མ་བདུན་གྱི་རིང་ལ་ཡ། འདས་མཆོད་བྱས་པའི་ཉིན་མོ་དེ་ནས་བཟུང་ནས་ཉི་མ་བདུན་གྱི་རིང་ལ་ཡ། ཨ་ནི་རྒྱལ་ཁབ་ཡོངས་ཀྱིས་ད་མྱ་ངན་བྱེད་ཡ་གི་ད་ཉིན་མོ་ཡིན་ཟེར་ནས་གང་ལྟར་ད་ག་ལབ་དགོས་རེད། ཨིན་ཇི་གི་ཚིག་ལ་7 days national mourning་ཟེར། ཨ་ནི་ཁྱབ་བསྒྲགས་བྱས་བྱས་གང་ལྟར་ཉི་མ་བདུན་གྱི་རིང་ལ་ལས་ཁུངས་ཚང་མ་སྒོ་བརྒྱབ་བྱས། འོ་འདུག་སེ་བྱས་ནས་ཁ་སང་མྱ་ངན་གསོལ་རས་ཅིག་གནང་པ་འདྲ་བོ་ཆགས་འདུག་ཞུ་ཡ་ཡིན། བྱས་ཙང་ད་འདིའི་རྗེས་ལ་ཡ་ཁོ་རང་གྲོངས་ཚར་བའི་རྗེས་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་UNO་ཟེར་བ་དེ་རེད་ཟེར། UNO་གིས་ཨ་ནི་ཁོ་རང་གི་འཁྲུངས་ཡས་ཀྱི་ཚེས་གྲངས་ཅིག་ཡོད་ར། དེ་སྤྱི་ཟླ་10་པའི་གི་ཕྱི་ཚེས་15་ཉིན་མོ་ཁོ་རང་འཁྲུངས་པ་རེད། བྱས་ཙང་ཁོ་རང་གི་འཁྲུངས་པའི་ཉིན་མོ་དེ་ལ་ཡ་འཛམ་བུ་གླིང་ཁྱོན་ཡོངས་ལ་སློབ་ཕྲུག་གི་ཉིན་མོ་ཟེར། World Students Day ཟེར། རྒྱལ་སྤྱིའི་གི་ད་ག་ད་འཛམ་གླིང་གི་སློབ་ཕྲུག་གི་ཉིན་མོ་ཟེར་གི་སྲུང་བརྩི་བྱས། བྱས་ཙང་ཁོ་རང་གི་འཁྲུངས་སྐར་གྱི་དུས་དེ་ལ་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསལ་བསྒྲགས་བྱས་བྱས་ད་ལྟ་བར་དུ་ལ་ཡ། ཨ་ནི་ག་རེ་ཟེར། སློབ་ཕྲུག་ཉིན་མོ་དེ། འཛམ་གླིང་སློབ་ཕྲུག་ཉིན་མོ་དེ་ཨ་ནི་ཌོག་ཊར་ཨབ་དུལ་ཀ་ལམ་གྱི་འཁྲུངས་སྐར་གྱི་ཉིན་མོ་ལ་ཡ་སྲུང་བརྩི་བྱེད་ཀྱི་ཡོད་རེད་བྱས་ན་འོ་དེ་ཞུ་ཡ་ཡིན། འོ་ད་འདི་རེད། བྱས་ད་རྡོག་རྡོག་འདྲ་བོ་བཤད་ན། ཌོག་ཊར་ཨབ་དུལ་ཀ་ལམ་ཡང་ན་ President Abdul Kalam ཁོ་རང་འདྲ་བོ་ཆ་བཞག་ཡིན་ན་དང་པོ་དེ་ལ་ཡ་ཚན་རིག་པ་སྐད་གྲགས་ཆེན་པོ་Great Scientist ཟེར་ཆགས་རེད། འདིའི་མཇུག་ལ་ཁོ་རང་རྒྱ་གར་གྱི་སྲིད་འཛིན་ནང་ནས་ལི་ཌར་དཔེ་ཧང་སང་ཡ་གི་དབུ་ཁྲིད་ཡག་པོ་ཞིག་གི་ཕྱག་ལས་གནང་བ་རེད། དེའི་མཇུག་ལ་དབུ་ཁྲིད་མཇུག་ལ་ཡ་ཁོ་རང་དམིགས་བསལ་གྱི་དབུ་ཁྲིད་ཡིན་པའི་ཞོར་ལ་ཡ་ཁོ་རང་རྩོམ་པ་པོ་རེད། དེབ་མང་པོ་ཞེ་པོ་ཅིག་བྲིས་ཡོད་རེད། དེབ་ཁོ་རང་གིས་དེབ་20ཐམ་པ་བྲིས་ཡོད་རེད་ཞུ་ཡ་ཡིན། དེ་རེད། ད་དང་མཉམ་དུ་ལ་ཡ་ཁོ་རང་ག་རེ་ཆགས་ཡོད་རེད་ཟེར་སོང་ན་དགེ་རྒན་ཡག་པོ་ཆགས་ཡོད། ཁོ་རང་གི་སྲིད་འཛིན་དུས་ཡུན་དེ་ཚང་བའི་རྗེས་ལ་ཡ་ཁོ་རང་གིས་སློབ་གྲྭ་ཁག་ལ་སློབ་ཁྲིད་བྱས་ནས་དགེ་རྒན་ཡག་པོ་ཞེ་པོ་ཅིག་ཡིན་པའི་གི་ད་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བསྟན་ཡོད་རེད་ཅེས་ཞུ་ཡ་ཡིན། བྱས་ཙང་ཁོ་རང་གི་མི་ཚེ་དེ་ལ་Great Scientist རེད། ད་ནང་བཞིན་Great Leader ཆགས་བསྡད་ཡོད་རེད། ད་ནང་བཞིན་Great Writer ཟེར་དེ་ཆགས་ཡོད་རེད། ད་ནང་བཞིན་ཨ་ནི་Great Teacher ཟེར་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་འདྲའི་གི་ད་ཅིག་ཁོ་རང་གི་ལོ་རྒྱུས་འདུག་སེ་བལྟས་ནས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཁོ་རང་གི་ཨ་ནི་ག་ལ་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡ་ཨ་ནི་འཛམ་གླིང་གི་སློབ་ཕྲུག་གི་ཉིན་མོ་ཟེར་ཡ་དེ་འདུག་སེ་གསལ་བསྒྲགས་གནང་བ་རེད་ཞུ་ཡ་ཡིན། ད་ཁོང་གིས་ཨ་ནི་དེབ་བྲིས་བཞག་རྒྱུ་དེབ་20ཐམ་པ་རེད། དེབ་20ཐམ་པ་ནང་ལོགས་ནས་ད་སྐད་གྲགས་ཆེ་བ་ཁག་ཁ་ཤས་ཅིག་གི་མིང་ཅིག་ཞུ་ཆོག་པ་ཅིག་ཡང་ཁྱེད་རང་ཚོ་ཡང་མ་འོངས་པ་ལ་ཀློག་འདོད་ཡོད་ན་ཀློག་ན་འགྲིག་རོ། ད་དེབ་དང་པོ་དེའི་མིང་ལ་ཡང་སྐད་གྲགས་ཚ་ཤོས་དང་པོ་དེའི་མིང་ལ་Wings of Fire ཟེར། Wings of Fire ལབ་ཡ་དེ་དེབ་དེ་སྤྱིར་བཏང་ནས་ཁོ་རང་གི་ལོ་རྒྱུས་རེད་ད། ཁོ་རང་རང་གིས་བྲིས་བཞག་རྒྱུ་ཁོ་རང་གི་ལོ་རྒྱུས་རེད་ད། འོ་ཁོ་རང་གི་ལོ་རྒྱུས་ཁོ་རང་གིས་བྲིས་བཞག་རྒྱུ་རེད་ཞུ་ཡ་ཡིན། གཉིས་པ་འདི་ལ་ཡ་ཁོ་རང་གིས་བྲིས་བཞག་རྒྱུ་གི་དེབ་སྐད་གྲགས་ཚ་ཤོས་འདི་Indomitable Spirit ཟེར་བྲིས་ཡོད་རེད་ཞུ་ཡ་ཡིན། ད་འདི་སྐད་གྲགས་ཚ་བོ་བྱས། དེ་ནས་གསུམ་པ་འདི་ལ་Turning Point ཟེར་བྲིས་ཡོད་རེད། འདི་བྱས། དེ་ནས་བཞི་པ་འདི་ལ་Spirit of India ཟེར་བྲིས་ཡོད་རེད་ཞུ་ཡ་ཡིན། ད་དེབ་ལྔ་པ་འདི་ལ་ཁ་ས་Ignite's Mind ཟེར་བྲིས་ཡོད་རེད་ཞུ་ཡ་ཡིན། ད་དེབ་འདི་རིགས་འདི་བཞི་རེ་ལྔ་རེ་ཞིག་འདུག་ད་འདི་ཨ་ནི་ཁོ་རང་གི་དེབ་བྲིས་པའི་གི་ད་དེབ་20ཡོད་པའི་ནང་ལོགས་ལས་ད་སྐད་གྲགས་ཚ་ཤོས་འདྲ་བོ་ཅིག་རེད་ཟེར་ནས་ཨ་ནི་ནམ་རྒྱུན་ཡོངས་གྲགས་ལ་ཡ་ཚང་མས་གི་ངོས་འཛིན་བྱེད་བསྡད་བཟོ་འདྲ་ཆགས་འདུག་ཞུ་ཡ་ཡིན། ད་ག་ཡིན། ད་དེ་རིང་ངས་འདི་ནས་མ་ཨ་ནི་རྒྱ་གར་གྱི་སྲིད་འཛིན་ཟུར་པ་ཌོག་ཊར་ཨབ་དུལ་ཀ་ལམ་གྱི་ད་ག་ལ་སྐུ་ཚེ་གི་ལོ་རྒྱུས་དེ་བསྡུས་བསྡུས་བཟོ་འདྲ་ཅིག་ཞུས་ཟིན་པའི་ཁུལ་ཡིན། ད་ག་ཡིན། ཐུགས་རྗེ་གནང་།